གི་ད་ལྟ་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས། ས་ག་ཟླ་བ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྨོན་ལམ་ཞུ་གི་ཡོད། ད་ས་ག་ཟླ་བ་སྤྱིར་བཏང་བྱས་པ་ནི་ང་ཚོ་ཚང་མས་མ་མཁྱེན་པ་ཡོད་མ་རེད། ས་ག་ཟླ་བའི་ད་ཚེས་པ་15་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཚོད་ཁྱད་པར་ཅན་གསུམ་གསུམ་འཛོམས་བྱས་ནས། གསུམ་འཛོམས་ཉི་མ་གཅིག་ལ་ཕར་ཚུར་དེ་འཁེལ་གྱི་ཡོད་པ་ཡིན་ཙང་། ད་སྐུ་བལྟམས་པའི་མཛད་པ་གཅིག་བྱས། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་གཅིག་བྱས། ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་བྱས་ནས། ད་སྐུ་ཅིག་ག་ཚོད་རེད། ལུམྦི་ནི་ལ་སྐུ་བལྟམས་གནང་ཡ་དང་། ཨ་ནི་ཅིག་ད་ལྟ་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་གནང་ཡ་དང་། ད་དེ་ནས་དེ་ག་ཚོད་རེད། ད་ལྟ་རྩྭ་མཆོག་གྲོང་ལ་སྐུ་མྱ་ངན་ལས་འདས་པའི་མཛད་པ་མཛད་གནང་བྱས་ནས་འདུག་བྱས་ནས། ད་དུས་ཚོད་ཁྱད་པར་ཅན་གསུམ་འཛོམས་གནང་ཡོད་རེད། ཨ་ནི་རྩ་བའི་ད་ལྟ་ལུང་གིས་ཟིན་པར་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལུང་ནས་གསུང་ཡས་ལ། ད་དེ་ད་ལྟ་ངས་ཀྱི་ད་མཇལ་དུས་ཡིན། ད་ལྟ་ཅིག་པཱ་ལིའི་གཞུང་ནང་ལ་ཡོད་པ་དབྱིན་ཇི་ནང་བསྒྱུར་བཞག་པ་དེ་ཚོ་གི་གཞུང་ནང་བྱས་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་བཀའ་གནང་འདུག་བ། ད་དེ་ག་ཚོད་རེད། དེ་འདྲའི་གི་དེ་སངས་རྒྱས་ཀྱི་མཛད་པ་ཁྱད་པར་ཅན། འོ་དེའི་སྐབས་ལ་ནི་ང་རང་ཚོ་དགེ་སྦྱོར་བྱེད་པ་ཡིན་ན་དགེ་སྦྱོར་དེ་ནི་འགྱུར་ཁྱད་ཆེན་པོ་ཡོད་རེད། ད་དེ་དཔེ་ཞེ་པོ་ཅིག་ཞལ་གསོ་ཅིག་བཀའ་གནང་ཤག་འོ་དེ་འདྲ་ཅིག་རེད་ཤག་ད་བྱས་ནས་ཨ་ནི་ད་ག་ནས་ས་ག་ཟླ་བ་དེ་ཚེས་པ་15་དེ་ད་ང་རང་ཚོས་བྱས་པ་ཡིན་ན་ནམ་རྒྱུན་ཅིག་ག་ཚོད་དུས་ཚོད་སྲུང་བརྩི་ཞུ་སྟངས་དེ་ལ། ད་འདྲ་མིན་སྣ་ཚོགས་བྱུང་གི་ཡོད་རེད་པ། ད་དེ་སྔ་ཅིག་རྡ་རམ་ས་ལ་ད་ལྟ་སྐྱབས་མགོན་བཞུགས་སྒར་རྡ་རམ་ས་ལ་ཆ་བཞག་པ་ཡིན་ན། ད་སྔོན་མ་ང་ཚོ་ཆུང་ཆུང་སློབ་གྲྭ་ཡོད་པའི་སྐབས་དེ་བ་ཡིན་ན་དངོས་གནས་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཨ་ནི་སྐབས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ཐེག་ཆེན་གསོ་སྦྱོང་སྡོམ་པ་དེ་ཚོ་གནང་གི་རེད་པ། འོ་དེ་འདྲ་ཡོད་རེད། དེ་མེད་ན་ཨ་ནི་ད་ལྟ་ག་ནས་ཕ་གིའི་དགེ་བའི་བཤེས་གཉེན་ཅིག་མཁན་པོ་དང་མཁན་ཟུར་དང་། འོ་ད་ག་རེ་ཡིན་པ་རེད། ཁོ་རང་ཚོ་གཅིག་གིས་ད་ག་ནང་ཡིན་ཕ་གིའི་ཅིག་ཐེག་ཆེན་གསོ་སྦྱོང་སྡོམ་པ་གནང་ཡ་དེ་གནང་གི་འདུག་བ། སོང་ཙང་ད་རྣམ་པ་ཚོས་ཐེག་ཆེན་གསོ་སྦྱོང་སྡོམ་པ་བཞེས་ཐུབ་ན་དཔེ་ཡག་པོ་ཡོད་རེད། ད་དེ་ཕྱོགས་གཅིག་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེ་ས་ག་ཟླ་བར་དེ་ནས་ཐེངས་མང་པོ་དེ་གནང་ཡོད་རེད། འོ་དེ་ཡིན་པའི་དུས་སྐབས་ལ་ནི་ཐེག་ཆེན་གསོ་སྦྱོང་སྡོམ་པ་བཞེས་གནང་ཡོད་རེད། ད་དེ་ནས་ཐེག་ཆེན་གསོ་སྦྱོང་སྡོམ་པ་བཞེས་དེ་བྱས་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། ཅིག་བླ་མའི་སྐུ་མདུན་ནས་དེ་ད་ཐོག་མར་བཞེས་དེ་བླ་མའི་སྐུ་མདུན་ནས་བཞེས་དགོས་ཡོད་རེད། འོ་ད་དེ་ནས་ཨ་ནི་ཐེངས་མ་གཅིག་བླ་མའི་སྐུ་མདུན་ནས་བཞེས་གྲུབ་པ་ཡིན་ན། དེ་ནས་ཨ་ནི་རྟེན་གྱི་དྲུང་ནས་བཞེས་ཆོག་གི་ཡོད་རེད་ད། འོ་འདུག་བྱས་ནས་དེ་ཡག་པོ་འདུག་བ། དེ་བཞིན་ཨ་ནི་དགེ་སྦྱོར་ག་རེ་བསྐྱངས་པ་ཡིན་ནའི་ད་སྟོང་ཉིད་ལྟ་བ་ད་ག་ནང་ཡིན་ཅིག་ག་ཚོད་ཚད་མཐོ་ལོས་ད་སོ་སོའི་གི་དེ་བློ་ཚོད་དང་བསྟུན་ནས། ཨ་ནི་དེ་བློ་ཁ་མཐོ་བ་དེ་འདྲ་ཡིན་པ་ཡིན་ན་ནི། ད་ནང་ཆོས་ཡག་པོ་མཁྱེན་མཁན་དེ་འདྲ་ཡིན་པ་ན་སྟོང་ཉིད་ལྟ་བ་སྒོམ་ཡས་དང་། བྱང་ཆུབ་སེམས་སྒོམ་ཡས་དང་། ད་ལྟ་བ་བཀའ་དང་ཕྱག་རྒྱ་བཞི་སྒོམ་ཡས་དང་། འོ་འདུག་བྱས་ནས་དགེ་སྦྱོར་དེ་འདྲ་བསྐྱངས་ཡོང་འདུག་བ། ད་དེ་འདྲའི་རང་མ་བྱུང་བ་ཡིན་ནའི་ཨ་ལས་མ་མཐའ་ཡིན་པའི་ཐེག་ཆེན་གསོ་སྦྱོང་ཅིག་ཕར་བཞེས་ཐུབ་པ་ནི་དཔེ་ཡག་པོ་འདུག་བ། ཐེག་ཆེན་གསོ་སྦྱོང་བཞེས། ཨ་ནི་ཅིག་ག་ཚོད་རེད། ད་སྟོང་ཉིད་ལྟ་བ་བྱང་ཆུབ་སེམས་དེ་སློབ་སྦྱོང་དེ་གནང་མེད་ན་ད་དགོས་མེད་གང་ཡང་མི་འདུག་བ། དེ་མེད་པ་ཡིན་ཙང་ད་སྟོན་པའི་མཚན་སྔགས་བགྲང་གནང་ཡ་དང་འོ་འདི་གལ་ཆེན་པོ་རེད་ཤག་ད་གཙོ་བོ་གང་ལྟར་ཡིན་ནའི་ཅིག་ག་ཚོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་བཏུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཞེས་ནས། ད་ཅིག་ག་ཚོད་རེད། ཆུ་ཚད་དེ་ནང་ཆོས་གོ་རྒྱ་གོ་མྱོང་ཐོས་མྱོང་ཞེ་དྲག་མེད་པའི་དབང་དུ་བཏང་བ་ཡིན་ནའི། ད་ག་རང་དགོངས་པ་བཞེས་ཐུབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་སངས་རྒྱས་བསྟན་པ་དེ་ཅིག་ཏག་ཏག་རང་སོ་སོས་ཉམས་ལེན་བྱས་ཆགས་འགྲོ་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་། ག་ཚོད་ཐུབ་ཐུབ་ཀྱིས་མི་གཞན་ལ་འཚེ་བ་མ་བྱས་དང་། ག་དུས་ནས་སྐྱབས་མགོན་བཀའ་གནང་ཡ་གི། འོ་ད་དགེ་བ་ཕུན་སུམ་ཚོགས་པར་སྤྱོད་ཞེས་ནས། ཨ་ནི་ཇི་ཙམ་གྱིས་ད་གང་ལྟར་ཡིན་ཅིག་ག་ཚོད་རེད། ཅིག་སོ་སོས་ཀྱི་བློ་ཚོད་བསྟུན་ནས་ཨ་ནི་གཞན་ལ་ཕན་པ་བྱས་གང་ཐུབ་བྱས། རེད་བ། དེའི་སྒང་ད་སེམས་པ་ནག་པོ་དེ་འདྲ་མ་བཅངས་པ། གཞན་པར་ག་ཚོད་ཐུབ་ཐུབ་ཀྱིས་ཕན་སེམས་བྱས། འགའ་ཞིག་ཡང་ཉ་ཚེ་ཐར་བཏང་ཡ་འདྲ་པོ་དེ་འདྲས་བཏང་། ཨ་ནི་སེམས་ཅན་སྲོག་བླུ་བཏང་ཡ་འདྲ་པོ་དེ་འདྲས་བཏང་། དེ་འདྲ་ཡོང་གི་འདུག་བ། དཔེ་རྩ་ཆེན་པོ་རེད། འོ་དེ་འདྲས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་བ། འོ་འདུག་བྱས། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས། ད་གཙོ་བོ་གང་ལྟར་ཡིན་དགེ་སྦྱོར་བྱེད་དུས་སོ་སོ་གི་སེམས་པ་བཟང་པོ་བྱས་ཞིག་དང་། ཨ་ནི་བསམ་བློའི་ནང་ལོགས་ལ་དུས་རྒྱུན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཕེབས་པ་ནང་བཞིན་བྱས་ནས། ཨ་ནི་གང་ལྟར་ཡིན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ངས་སློབ་སྦྱོང་ཅིག་བྱས་བསམ་པ་རུ་ཅིག་སོ་སོས་ཀྱི་འཇོན་ཚོད་དཔག་ཚོད་ཅིག་གིས་སློབ་སྦྱོང་ཅིག་བྱས་བསམ་པ་རུ་ཅིག་འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཅངས་དགོས་ཀྱི་ཡོད་རེད། དེ་འདྲ་བྱུང་བ་ན་ང་རང་ཚོ་ཅིག་ད་གང་ལྟར་ཡིན་ག་ཚོད་རེད། འཕགས་པ་སྤྱན་རས་གཟིགས་དངོས་སྐུ་ཤ་ལོན་པ་ད་ལྟ་བཞུགས་གདན་འཇགས་ཡོད་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་རང་ཚོ་སྐྱབས་སུ་མཆི་ཟེར་ནས་ཞུས་པ་དང་མཉམ་དུ་བྱས་ནས། དངོས་གནས་སྐྱབས་སུ་མཆི་ཞུ་གོ་ཆོད་པ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་ག་རེ། ཨ་ནི་སྐྱབས་མགོན་ཆེན་པོ་དགོངས་པ་ཡོད་པ་དེ་སྒྲུབ་པའི་དེ་རེད་བ། དགོངས་པའི་ནང་ལོགས་ད་གལ་ཆེ་ཤོས་དེ་ང་རང་ཚོ་མི་རེ་ངོ་རེ་ཡིན་པ་ཡིན་ནའི། ཨ་ནི་ཅིག་སོ་སོའི་ཕ་མས་སྤུ་གུ་ལ་ག་ནས་སྤུ་གུ་དེ་ཁོ་རང་རང་མགོ་ཐོན་པ་ཅིག་ཆགས་རོགས་བྱས་ན་བསམ་པར་ཡོད་པ་ནང་བཞིན་བྱས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་མི་རེ་ངོ་རེ་ཡིན་པ་ཡིན་ནའི་ཨ་ནི་ཅིག་ག་ཚོད་རང་མགོ་ཐོན་པོ། འོ་ད་སངས་རྒྱས་བསྟན་པ་རིན་པོ་ཆེ་དེ་མགོ་ཚོས་པ་ཅིག་དེ་སློབ་སྦྱོང་བྱེད་དགོས་རེད་ཟེར། འོ་ད་ང་རང་ཚོའི་དེའི་སྐབས་དུ་ཨ་ནི་ཅིག་བྱང་ཆུབ་སེམས་ཐོག་ཏོག་ཙམ་སློབ་སྦྱོང་བྱས། སྟོང་ཉིད་ལྟ་བ་ཐོག་སློབ་སྦྱོང་བྱས། འོ་ད་དཔེར་ན་ཅིག་ག་ཚོད་ཀུན་བཟང་བླ་མའི་ཞལ་ལུང་ཀློག་ཡ་འདྲ་པོ་དེ་འདྲས་དང་། དེ་ག་ནང་བཞིན་ཨ་ནི་དྭགས་པོ་ཐར་རྒྱན་ཀློག་ཡ་འདྲ་པོ་དེ་འདྲས་དང་། དེ་ག་ནང་ལམ་རིམ་ཀློག་ཡ་འདྲ་པོ་དེ་འདྲས་དང་། འོ་དེ་ག་ནང་བཞིན་ཐུབ་པ་དགོངས་གསལ་དང་རེད་བ། ཐུབ་པ་དགོངས་རྒྱན་དང་འོ་དེ་ཚོ་ཀློག་ཡ་དེ་འདྲས་ཅིག་ཀློག་བྱས་ཨ་ནི་བསམ་བློ་བཏང་རེ་བྱུང་པ་ཡིན་ན་དཔེ་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་འགྲུབ་པ་རེད་བ། འོ་དེ་འདྲས་ཟིན་དུས་གཅིག་རེད་ཤག་ད་དེ་ནི་ཚད་མཐོ་དགོངས་པ་བཞེས་ཀྱི་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་གསུངས་པ་ལ། ཨ་ནི་ག་འདྲ་ཡིན་ང་རང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་དེ་ཨ་ནི་སྡིག་པ་དེ་རེད། སྡིག་པ་བསགས་ཡ་དེ། དེ་ཡིན་པ་ཡིན་ཙང་ད་སྡུག་བསྔལ་ལས་གཏན་དུ་ཐར་པ་དེ་ལ་ཐར་པ་ཟེར་གྱི་ཡོད་རེད། འོ་ད་ཅིག་ག་ཚོད་རེད། ཐར་པ་ཐོབ་བྱེད་ཀྱི་ད་ཐར་པ་ཐོབ་པའི་གི་བསམ་པ། ངེས་འབྱུང་བསམ་པ། འོ་ད་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ངེས་འབྱུང་བསམ་པ་བསྟེན་གྱི་ཡོད་རེད། ད་དེ་ནས་དགེ་བ་ཕུན་སུམ་ཚོགས་པ་སྤྱོད་ཟེར་དུས། ཨ་ནི་ཐར་པ་ཐོབ་པ་དེ་ཐར་པ་ཐོབ་པ་ལ་ཐར་པའི་ལྡོག་ཕྱོགས་འཁོར་བ་འཁོར་བའི་གི་རྒྱུ། ཨ་ནི་སྡིག་པ་དེ་ཕར་འཇོམས་དགོས་ཀྱི་ཡོད་རེད། འོ་ད་ངས་ཐར་པ་ཐོབ་པར་བྱ་བསམ་པ་རོ་ཞིག་དང་ཐར་པ་ཐོབ་པ་ལ་ནི་ཐར་པའི་གི་ལྡོག་ཟླ། སྡིག་པ་དེ་ཚོ་ངས་སྤང་བསམ་པ་རོ་ཞིག་དེ་འདྲས་ཞིག་དྲན་ད་ངེས་འབྱུང་བསམ་པའི་ཉམས་ལེན་ཆགས་འགྲོ་གི་ཡོད་རེད། དཔེ་རྩ་ཆེན་པོ་འདུག་བ། ད་དེ་ནས་དགེ་བ་ཕུན་སུམ་ཚོགས་པར་སྤྱོད། འོ་ད་ང་རང་ཚོ་འདོད་བསྡད་པ་དེ་བདེ་བ་རེད། བདེ་བའི་ནང་བདེ་བ་མཆོག་ཏུ་གྱུར་པ་དེ་ཨ་ནི་མངོན་པར་རྫོགས་པ་སངས་རྒྱས་པའི་བདེ་བ་ད་མངོན་པར་རྫོགས་པ་སངས་རྒྱས་པའི་གི་དེ་རེད་ད། ཅིག་བདེ་བ་དེ་རེད། འོ་ད་མངོན་པར་རྫོགས་པ་སངས་རྒྱས་ཡ་དེ། འོ་ད་སངས་རྒྱས་གོ་འཕང་དེ་ཐོབ་པའི་དེ་རེད། ད་སོང་ཙང་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་གི་རྒྱུ་མཐར་ཐུག་པ་དེ་དགེ་བ་ཕུན་སུམ་ཚོགས་པ་དེ་བསགས་དགོས་ཀྱི་ཡོད་རེད། འོ་ད་སོང་ཙང་སངས་རྒྱས་གོ་འཕང་ཐོབ་པར་བྱ། བདེ་བ་མཐར་ཐུག་པ་ཐོབ་པར་བྱ། སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་རྒྱུ། ཨ་ནི་དགེ་བ་ཕུན་སུམ་ཚོགས་པ་ལ་བསླབ་པར་བྱ་དྲན་ཡོང་དུས་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་ཀྱི་ཡོད་རེད། སོང་ཙང་དགེ་བ་ཕུན་སུམ་ཚོགས་པར་སྤྱོད་ཟེར་དུས་བྱང་ཆུབ་སེམས་ཀྱི་ཉམས་ལེན། འོ། ཆགས་འགྲོ་གི་ཡོད་རེད། ད་དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས། ད་སྡིག་པ་མི་བྱ་བ་དང་དགེ་བ་ཕུན་སུམ་ཚོགས་པ་སྤྱོད་ཡ་དེ་ཡང་རང་གི་སེམས་འདུལ་དགོས་ཀྱི་ཡོད་རེད། འོ་ད་དེ་རེད་མ་གཏོགས་ད་ངས་སྡིག་པ་རྩ་བ་ཉིད་བྱེད་ཀྱི་མེད། དགེ་བ་ཕུན་སུམ་ཚོགས་པ་སྤྱོད་ཀྱི་ཡིན་ལབ་ནས་བྱེད་ཐུབ་ཡ་ཅིག་ཡོད་མ་རེད། ང་རང་ཚོ་གི་ཤེས་པའི་ང་རང་ཚོའི་སེམས་ཀྱི་གཤིས་ཀ་དེ་དཔེ་ལང་ལ་ཤོར་ནས་སྡིག་པ་བྱེད་ཡ་ལ་རྦད་ཁོ་རང་ཅིག་བབ་ཐོབ་ཅིག་ག་ཚོད་རེད། རི་ནས་མར་ཐུར་དུ་མར་བབས་པ་ནང་བཞིན་བྱས་ནས། འོ་ད་དགེ་བ་བསགས་ཡ་ལ་ཨ་ནི་དར་ཐོབ་བབ་ཐོབ་ཡ་རྒན་ལ་ཡ་བྲིས་པ་ནང་བཞིན་ཅིག་ཁག་པོ། འོ་དེ་འདྲ་ཡོང་སྡོད་པ་ད་དེ། འོ་དེ་འདྲ་ཡོང་པ་ལ་ད་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱོད་ཐུབ་ཡ་ལ། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། རང་གི་སེམས་གཙོ་བོ་འདུལ་ལས་དེ། སེམས་འདུལ་ལས་ཀྱི་མཆོག་ཏུ་གྱུར་པ། སེམས་འདུལ་སྦྱོང་མཆོག་ཏུ་གྱུར་པ་དེ་ད་སྟོང་ཉིད་ལྟ་བ་སྒོམ་ཡ་དེ་རེད། འོ་བྱས་ནས། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ངེས་འབྱུང་བསམ་པ་བྱས། དགེ་བ་ཕུན་སུམ་ཚོགས་པར་སྤྱོད་ཟེར་བྱང་ཆུབ་སེམས་བྱས། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་སྟོང་ཉིད་ལྟ་བ་དེ་བྱས། ལམ་གྱི་གཙོ་བོ་རྣམ་པ་གསུམ་ཏག་ཏག་རེད་སོང་། འོ་དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས། འོ་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ག་འདྲ་ཡིན་ཅིག་ང་ཚོས་སངས་རྒྱས་རྗེས་སུ་དྲན་ཡ་དེ། སངས་རྒྱས་ཀྱི་མཛད་པ་རྣམ་ཐར། འོ་ད་སངས་རྒྱས་ཀྱི་མཛད་པ་གསུམ་གལ་ཆེན་པོ་གསུམ་པ། ཅིག་ག་ཚོད་རེད་ད། ཆུ་བོ་གསུམ་སྒྲིལ་གྱི་ཚོད་རེད་པ་ཅིག་འོ་འདི་གི་ཉིན་མོ་ད་ས་ག་ཟླ་བའི་ཚེས་པ་15་དེ་ལ་ང་རང་ཚོ་སངས་རྒྱས་རྗེས་དྲན་ཞུ་བའི་མཆོག་ཏུ་གྱུར་པ་དེ་ད་ག་ད་ཡིན་ལམ་གྱི་གཙོ་བོ་རྣམ་པ་གསུམ་ཉམས་ལེན་གནང་དེ་རེད་འདུག་བ། ད་ཚད་མཐོ་པོ་བྱས་པ་ཡིན་ན་ནི་འོ་དེ་འདྲ་རེད་ཅིག་རེད་ཤག་དེ་ཡིན་པ་ཙང་ད་རྣམ་པ་ཚོས་ཨ་ནི་ཅིག་ཞག་དང་ཞོར་ལ་ད་ད་ལྟ་སྟོན་པ་ཐུབ་དབང་པོའི་མཚན་སྔགས་འདོན་གནང་ཅིག་ད་དེ་ནས་ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ང་རང་ཚོ་ཡང་བོད་བརྒྱུད་ནང་བསྟན་ནང་ལོགས་ལ་མི་མང་དཀྱུས་མའི་ནང་ལོགས་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཞེ་དྲག་དར་སོ་མི་འདུག་བ། དེ་དགེ་འདུན་པ་ཚོ་དེ་ནང་ད་ཅིག་ག་ཚོད་རེད་ད་རབ་གནས་འདོན་གནང་དེ་འདྲའི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཏོག་ཙམ་ཡོད་རེད་མ་གཏོགས་གཞན་རྟེན་འབྲེལ་གཟུངས་སྔགས་དེ་ང་ཚོ་མི་མང་དཀྱུས་མའི་ནང་དར་སོ་ཞེ་དྲག་མི་འདུག་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཞེ་པོ་རྩ་ཆེན་པོ་རེད་ཤག་ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ། ཧེ་བ་ཏ་ཏེ་ཤམ་ཇ་ཡོ་ནི་རོ་དྷ། ཨེ་ཝམ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཞེས་འདི་ཞེ་པོ་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ལ་འདི་བཀའ་གནང་འདུག་བ། རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་མར་བཀའ་གནང་བྱས། བཀའ་གནང་ནས་ཨ་ནི་འདི་བས་འདི་ཡིན་བཀའ་གནང་གི་འདུག་བ། རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ད་བས་ཁོ་ཅིག་ག་ཚོད་རེད་ད། འོ་ད་ཚངས་པ་ཆེན་པོའི་གི་དགེ་བ། དེ་འདྲའི་གི་དགེ་བ་དང་མཚུངས་པ་བསགས་པ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ནས། འཕགས་པ་སྤྱན་རས་གཟིགས་ཀྱིས་ད་དེ་སུམ་ཅུ་རྩ་གསུམ་ལ་སུམ་ཅུ་རྩ་གསུམ་ལྷ་ཡུལ་གྱི་གནས་ལ་ད་ད་ལྟ་ལྷ་དང་ལྷའི་བུ་དང་བུ་མོ་མང་པོ་བྱས་ཏེ་སྟོན་པའི་སྐུ་མདུན་ལ་བཅར་ཤག་ཨ་ནི་ཁོ་རང་ཚོ་ད་དགེ་བ་ཕུན་སུམ་ཚོགས་པ་དེ་འདྲ་བསགས་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་སངས་རྒྱས་བཅོམ་ལྡན་འདས་བཀའ་འདྲི་ཞུ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཡ་དེ་ག་ཚོད་རེད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་བཀའ་གནང་གི་འདུག་འོ་དེ་ཞེ་པོ་གནད་འགག་ཆེན་པོ་ཞིག་རྣམ་པ་ཚོ་ཡིན་གཅིག་མིན་དགོངས་པ་བཞེས་རོགས་གནང་། དེ་ག་ཚོད་ཐུབ་ཐུབ་ཅིག་གིས་མཁྱེན་པ་ཞིག་གནང་། ཨ་ནི་དེ་ནས་ཕར་ སྟོན་ཐུབ་ན་ཡག་པོ་འདུག་བ། སྐྱབས་མགོན་རིན་པོ་ཆེའི་བཀའ་ཆོས་མང་པོ་ཅིག་རྟེན་འབྲེལ་ཡིན་པ་གཟུངས་སྔགས་དེ་གནང་བྱས་ཡོང་གི་འདུག་བ། ད་དེ་ནས་རྟེན་འབྲེལ་ཡིན་པ་གཟུངས་སྔགས་བྱས། ཨ་ནི་དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས། དེ་གལ་ཆེན་པོ་ཅིག་རེད་ཤག་ཨོ་དེ་ད་འདི་གཙོ་བོ་བྱས་ནས་ངེས་འབྱུང་བསམ་པ་དེ་བྱས། ད་དེ་ནས་སྐྱབས་འགྲོ་སེམས་བསྐྱེད་ལས་བྱས་པ་ན་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ག་དུས་ནས་ཅིག་ག་སུ་རེད། ད་སེམས་བསྐྱེད་གནང་གི་འདུག་བ། སེམས་བསྐྱེད་སྡོམ་པ་གནང་གི་འདུག་བ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས། ད་དེ་ནས་མར་ཕྱིན་ནས་མར་ཉམས་རྒྱས་པ་ཞིག་འདོན་ཐུབ་ན་ཡག་པོ་རེད། འདི་མ་བྱུང་ན་ཚིགས་བཅད་ད་ག་རང་འགྲིག་འདུག་བ། འདི་གིས་མ་ཐུབ་པ་ཡོད་མ་རེད། ད་དེ་ནས་འདོན་ཐུབ་འདུག་ན་ནི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་འགྲོ་བའི་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་སྨོན་བཅས་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པ་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་ནས་འོང་དུ་ཕྱིན་ནས་ཨ་ནི་དགོངས་པ་ཡག་པོ་བཞེས། ཨ་ནི་ཅེས་གང་ཐུབ་ཐུབ་ཅིག་གིས་བསམ་བློའི་ནང་ལོགས་ལ། འོ་ད་བད་ཁོ་ར་ནས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། གསུངས་པ་ནང་བཞིན་གྱི་རྒྱལ་བ་བྱམས་པས། འོ། ཨ་ནི་བད་ཁོ་ར་ནས་ཅིག་ཁྱུག་དགོངས་པ་བཞེས། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་དགོངས་པ་བཞེས་ཐུབ་པ་ནི་འོ་འདུག་སེ་དགོངས་པ་བཞེས་བྱས་ཚིག་སྐྱོར་བ་གཅིག་པོ་མ་ཡིན་པ། དོན་དག་ཏུ་དགོངས་པ་བཞེས་ཐུབ་ཨ་ནི་དངོས་གནས་ས་ག་ཟླ་བའི་ཚེས་པ་15ཉིན་མོ་དེ་དངོས་གནས་སྟོན་པ་བཅོམ་ལྡན་འདས་ཀྱིས་སྟོན་པ་ཐུབ་པའི་དབང་པོའི་བཀའ་དྲིན་རྗེས་དྲན་ཞུ་ཡས་དེ་རེད་བ། སྟོན་པ་རྗེས་དྲན་ཞུ་ཡས་དེ་ཞེ་པོ་མཆོག་ཏུ་གྱུར་པ་ཆགས་པ་རེད་ད། འོ་འདི་ཡག་པོ་འདུག་བ། འོ་འདུག་སེ་དགོངས་པ་བཞེས་རོགས་གནང་། ལགས་སོ། ཨ་ནི་རྣམ་པ་ཚང་མ་ལ་ས་ག་ཟླ་བའི་ཉིན་དགེ་སྦྱོར་འཕེལ་པོ་ཡོང་བའི་ངས་སྨོན་ལམ་ཞུ་གི་ཡོད། ལ་ཐུགས་རྗེ་ནི་གཙོ་བོ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་ཅིག་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ཅི་ཅི་འགྲུབ་ཐུབ་པ་ཅིག་འོ་དེ་འདྲ་ཅིག་ང་རང་ཚོ་ཐུགས་སྨོན་གནང་རོགས་གནང་ཟེར་ངས་གསོལ་འདེབས་ཞུ་གི་ཡོད།